མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གསུམ་པ། ཡང་སྐབས་ཤིག་མར་ཁུ་བུ་སྐྱུར་མཇལ་བར་ཕེབས་པས། བྲག་གཅིག་དང་ཏིང་འཛིན་ཀ་བ་གཉིས་འཇའ་ཚོན་གྱིས་སྦྲེལ་བྱུང་བར། དེར་ཕེབས་རྩིས་མཛད་པས། རྗེ་བོ་རྣམས་ཀྱིས་ལམ་མི་རྙེད་ཞུས་ཀྱང་། ལམ་འདི་ན་ཡོད་གསུངས་ནས་ཕེབས་པས། རྗེ་རིན་པོ་ཆེའི་ཞབས་རྗེས་རྙེད། དེ་ནས་བྲག་དེ་བྲིས་པས། རྗེ་རིན་པོ་ཆེས་དུས་འཁོར་གྱི་སྨིན་མཚམས་གནང་བའི་བྲག་ཕུག་བཞུགས་ཁྲི། མཆོད་སྟེགས་སོགས་རྙེད་པས། སྔོན་རྗེ་རིན་པོ་ཆེ་འཁྲུངས་དུས་ཀྱི་མཛད་པ་དྲན་པ་རེད་ཅེས་སྐྱེ་བོ་དག་གིས་གླེང་བ་བྱུང་སྣང་། དེ་སྐབས་བྲག་དེར་རྗེ་རིན་པོ་ཆེ་ཤིན་ཏུ་ཆེ་བ་རི་བོ་ལྟར་བརྗིད་ཅིང་། པན་ཤིའི་སྣེ་མོ་གནམ་ལ་རེག་པ་ལྟ་བུ་ཞིག་གཟིགས་པས། དགའ་བདེའི་ཉམས་འབར་བ་ཞིག་བྱུང་བ་དང་། སྟོད་ལུང་རྩ་རྗེ་མོར་ཕེབས་སྐབས། སྤྲིན་དཀར་པོ་རྔའི་དབྱིབས་ལྟར་ཤིན་ཏུ་ཟླུམ་པ་ཞིག་གི་དབུས་སུ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞལ་གཟིགས་ཤིང་། ཚུར་ལམ་ས་དེར་ཡང་བསྐྱར་གྱིས་ཞལ་གཟིགས་པས། རྗེ་རང་ཉིད་སྔར་དགེ་བཤེས་པོ་ཏོ་བར་སྐུ་འཁྲུངས་པའི་གནས་སྐབས། ཐུགས་ལ་དབལ་ལེར་ཤར་བ་ཞིག་བྱུང་བའི་ཚུལ་དེ་དག་ནི། གསང་རྣམ་རྩ་བ་ལས། སྐྱོར་ལུང་བྲག་ཏུ་འཇའ་བཞིན་བྲག་ཆེན་འབར་ཞེས་དང་། དད་པའི་སྙེ་མ་ལས། རྩ་རྒྱུད་རབ་དཀར་སྤྲིན་གྱི་ཕུང་པོའི་དབུས། འབྲོམ་རྗེ་སྟོན་པ་རྒྱལ་བའི་འབྱུང་གནས་ནི། ལན་འགའ་གཟིགས་པས་དགའ་བདེའི་ཉམས་སྣང་འཕེལ། སྔོན་ནས་རྨི་ལམ་ཇི་བཞིན་རྗེས་སུ་དྲན་ཞེས་སོ། ཡང་མནལ་ལམ་དུ་དགེ་འཕེལ་གྱི་ཟམ་ཆུང་གཅིག་ཡོད་པ་དེའི་ཁར་དགེ་སློང་ཞིག་གིས། འདི་ན་ར་ལོ་ཙཱ་བའི་གཏེར་ཡོད་པ་དེ་ཁྱོད་ཀྱིས་ཐོན་ཟེར་བ་ཞིག་བྱུང་། དེ་རྒྱུད་འགྲེལ་ཞིག་མཛད་དགོས་པའི་བརྡར་དགོངས་ཏེ། རྟོགས་ལྡན་གྱི་མཆན་འགྲེལ། སྙན་བརྒྱུད་རིན་ཆེན་ཕྲེང་བ་མཛད་པ་ཡིན་སྣང་སྟེ། གསང་རྣམ་རྩ་བ་ལས། བསམ་པར་ར་གཏེར་འདོན་པའི་ཚད་མ་སོགས། རྒྱུད་དོན་ལེགས་རྙེད་དམ་པ་དེའི་དྲིན་གྱིས། རྒྱུད་བཤད་མཁའ་འགྲོའི་གསུང་མཛོད་ཡིད་ཆེས་ནས། ལེགས་བཟུང་དངོས་གྲུབ་རྒྱ་མཚོའི་དགའ་སྟོན་ཡིན། ཞེས་གསུངས་སོ། འདི་དག་ནི་རྗེ་རང་གི་ཐུགས་སྲས་རྣམས་ལ་ཇི་ལྟར་བསྩལ་བའི་གསུང་རྒྱུན་ལྟར་བཀོད་ལ། ད་དུང་ཀ་ལན་ད་ཀའི་དྲིས་ལན་ཚིགས་བཅད་མ་དང་། ནད་ལྟའི་ཚིགས་བཅད་དུ་བསྡེབས་པ། མེ་ཧོར་ཁོང་ཉིད་མི་ཐུབ་པཎྜི་ཏའི། སྒྱུ་འཕྲུལ་འགུགས་པར་འདོད་ན་སེམས་འདི་གསུངས། ཞེས་སོགས། རྣམ་ཐར་སྙན་བརྒྱུད་མ་ཡང་ཆེས་མང་བོ་ཡོད་པར་སྣང་ངོ་། དེ་ཡང་རྗེ་འདི་ལ་འཇམ་དབྱངས་བཞད་པའི་མཚན་གསོལ་བ་ནི། འགའ་ཞིག་གིས། ཤེས་བྱའི་གནས་ཚུལ་ཀུན་ལ་ཐོགས་མེད་པའི། བློ་གྲོས་གསེར་གྱི་འཇམ་དབྱངས་བཞད་ཀྱི་དཔལ། རབ་ཏུ་བཞད་བྱེད་ཐུབ་བསྟན་དཔལ་གྱུར་པ། ཞེས་པ་ལྟར་ཡིན་ཟེར་བ་དང་། ལ་ལས་འཇམ་པའི་དབྱངས་ཀྱི་གཟུགས་སྣང་ལས་བཏགས་པ་ཡིན་ཟེར་བ་ནི་རང་འདོད་ཀྱི་གཏམ་སྟེ། སྒྲ་རིག་སྨྲ་བ་རྣམས་ལ་ཀུན་བྱེད་ཀྱི་མཚན་ཞེས་ཡོངས་སུ་གྲགས་པས། སྡེ་སྲིད་སངས་རྒྱས་རྒྱ་མཚོས་སྒྲའི་དཀའ་གནད་ཀྱི་དོགས་པ་བཞི་ཕྱོགས་སོ་སོར་བཀྲམ་པ་ལ། རྗེ་འདིས་ལན་རྣམ་དཔྱོད་ཅན་ཞིག་ཕུལ་བའི་སྐབས་སུ་མཚན་དེ་ལྟར་ཕུལ་བར་སྐྱབས་མགོན་རྡོ་རྗེ་འཆང་ནས་གསུངས་སོ། ཀུན་མཁྱེན་ཞེས་རྒྱལ་བའི་དབང་པོ་རིན་པོ་ཆེའི་བཀས་བསྔགས་པ་ཡིན་ཏེ། རྒྱལ་དབང་སྤྲུལ་སྐུ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོས་མཛད་པའི་རྗེ་འདི་ཉིད་ཀྱི་གསོལ་འདེབས་ལས། བརྡ་སྤྲོད་རྟོག་གེ་གཞན་དག་ཚར་གཅོད་ཆེ། རྗེས་འཛིན་བཟོ་གསོ་ཚིག་ཕྲེང་མཛེས་བྱེད་རྒྱན། རང་ཉིད་ཀུན་ཤེས་ནང་དོན་རིག་པ་སོགས། ཀུན་མཁྱེན་འཇམ་དབྱངས་བཞད་པར་གསོལ་བ་འདེབས་ཞེས་གསུངས་སོ། དེ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོས་མངའ་རིས་མཐོ་ལྡིང་གསེར་གྱི་གཙུག་ལག་ཁང་གི་གསེར་ཁྲི་འདི་མཉམ་མེད་ཇོ་བོ་ཆེན་པོའི་བཞུགས་ཁྲི་ཡིན་པས་དེ་དང་། ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཆེན་པོའི་བཞུགས་གདན། དགའ་ལྡན་གསེར་ཁྲི་ཅི་རིགས་ལ་ཕེབས་ཆེད། ཤར་བྱང་གི་གདན་ས་ཞིག་དམིགས་བསལ་གྱིས་ཞལ་བདག་མཛད་དགོས་ཞེས་ལན་དུ་མར་ཞུས་པ་དང་། དེ་མཚུངས་སྐྱོར་མོ་ལུང་འདི་འདུལ་འཛིན་ཐེག་དམན་པའི་བུ་ཆེན་རྦད་དེ་དགྲ་བཅོམ་པའི་གདན་ས་ཡིན་སྟབས། དེར་བཞུགས་ནས་འདུལ་བའི་བཤད་པ་དང་། རྡོར་ཕྲེང་གི་དབང་སོགས་གསང་སྔགས་ཀྱི་ཆོས་འཁོར་རྒྱ་ཆེར་བསྐོར་བ་གནང་དགོས་ཞུས་ཀྱང་ ཞལ་གྱིས་མ་བཞེས། ཕྱིས་སུ་གྲུབ་མཐའ་ཆེན་མོ་རྒྱལ་དབང་དྲུག་པ་རིན་པོ་ཆེ་ལ་གཟིགས་འབུལ་ཞུས་པས། སྡེ་སྲིད་ཀྱིས་ཀྱང་ཞིབ་གཟིགས་མཛད་དེ། སྟག་ཚང་བས་འཇམ་མགོན་ཙོང་ཁ་བ་ལ་འགན་ཁུར་18བཏང་བ་ལ། ཉིད་ནས་ལན་བུན་ཕར་གྱི་ཚུལ་དུ། འགན་ཁུར་27བཏང་བ་རང་བསྟན་གྱི་ཞབས་འདེགས་ཡིན་ཚུལ་གྱི་བསྔགས་བརྗོད་དང་། མི་དབང་རང་གི་ཐུགས་ཀྱི་ཆེ་བ། ཆོས་སྲིད་ཀྱི་ཐང་དུ་རྒྱུ་བའི་བར་སྐབས་སུ། ལུང་རིགས་ཀྱི་ན་བུན་འཐིབས་པའི་རང་མདངས་རྟོགས་བརྗོད་ནང་གི་ལའི་སྒྲ་དབྱངས་ཞེས་པ་གསར་དུ་བརྩམས་ཏེ་ཕུལ་ཞིང་། དེའི་མཇུག་ཏུ། ཡང་སྔ་སོར་སྐྱོར་མོ་ལུང་དང་། ཞིང་ཤུལ་གྱི་གདན་ས་སོགས། དགོངས་བསྟུན་ཞུ་བར་ཐུགས་བཞེད་མ་བྱུང་བ་ལྟར་བཞག་ཅིང་། ད་དུང་ཉིད་ལྟ་བུའི་གདན་ས་རེ་ཞལ་བདག་མཛད་ན་རང་བསྟན་ལ་ཕན་པས། གདན་ས་ཆེ་ཆུང་གང་ཞིག་ནང་ལུགས་ཀྱི་ཚུལ་དུ་ངག་མ་ཡོད་པ་དགོས་ཞེས་ཕེབས་ཀྱང་། རྗེ་ཉིད་ལ་གཅན་གཟན་ལ་རྩིའི་འདམ་ང་བཏང་བ་ལྟ་བུར་སོང་མོད། འདིར་སྐབས་སྒོ་མང་གྲྭ་ཚང་ནས་གཞུང་ལ་ཞུས་པ་ལྟར། དྲུག་པ་རིན་པོ་ཆེ་ཚངས་དབྱངས་རྒྱ་མཚོའི་སྐུས་སྒོ་མང་བླ་མ་བྱེད་དགོས་ཐབས་མེད་བྱུང་སྟེ། དགུང་ལོ་53ནས་60མེ་ཕག་གི་བར་དུ། དཔལ་ལྡན་བཀྲ་ཤིས་སྒོ་མང་གི་ཆོས་ཀྱི་ཁྲི་ལ་ཞབས་སེན་ཉེ་བར་བཀོད་དེ། བཀའ་པོད་ཆེན་པོ་ལྔའི་འཆད་ཉན་གྱི་རྒྱལ་མཚན་བསྒྲེང་བར་མཛད། དེ་ཡང་རྩིབ་བཞག་གནང་ཙམ་མ་ཡིན་པར། པོ་ཏི་ལྔའི་དཀའ་གནད་ཐམས་ཅད་ལ། འཕགས་བོད་ཀྱི་གཞུང་ལུགས་མཐའ་དག་གོང་བསྒྲིགས། རང་གཞན་གྱི་ལུགས་དུ་མར་དགག་སྒྲུབ་ཀྱི་སྤྲོས་པ་རྣམ་པར་བསྐྱངས་ཏེ། གསུང་བཤད་ཟབ་ཅིང་རྒྱ་ཆེ་བས་བློ་གསལ་ཡོངས་ལ་ལེགས་བཤད་ལྟ་བུའི་མིག་འབྱེད་པར་མཛད་པས། གཞུང་ལུགས་རྒྱ་མཚོའི་དགོངས་དོན་ལ་ནང་བྱན་ཆུད་པའི་དགེ་བཤེས་ཀྱི་ས་སྟེང་ཁྱབ་པར་གྱུར། ཆོས་གྲྭའི་གསུང་ཆོས་ལ་ལམ་རིམ་ཆེན་མོ། བསླབ་བཏུས། སྤྱོད་འཇུག་མདོ་སྡེའི་རྒྱན་སོགས་ཀྱི་གསུང་བཤད་ཟབ་ཅིང་ངོ་མཚར་བ་དུ་མ་སྩལ་བས། སྐལ་ལྡན་རྣམས་ཀྱི་རྒྱུད་ཡོངས་སུ་སྨིན་ཏེ། གཅིག་ཏུ་དམ་པའི་ཆོས་ལ་ཡོངས་སུ་གཞོལ་བའི་ཤུགས་ཀྱིས། ཀློག་པ་ཐོས་བསམ་གྱི་འཁོར་ལོས་ཉིན་མཚན་ཁོར་མོ་ཡུག་ཏུ་འདའ་བ་ཞིག་བྱུང་། སྔ་སོར་དབུ་མ་ཡོངས་རྫོགས་དང་། རྣམ་འགྲེལ་ལེའུ་གསུམ་པའི་བར་དུ་གསུང་རྩོམ་གནང་ཡོད་ཅིང་། འདིར་སྐབས་གྲྭ་ཚང་སྤྱི་ནས་སྐུལ་མ་མཛད་པ་ལྟར། འདུལ་མཛོད་ཀྱི་མཐའ་དཔྱོད་ཆེན་མོ་གཉིས་གསར་རྩོམ་མཛད། ཕར་ཕྱིན་ཡང་སྐབས་ལྔ་བའི་བར་དུ། ཡུལ་དབུས་ནས་བརྩམས་ཤིང་མཇུག་མདོ་སྨད་དུ་རྫོགས་པར་མཛད་དེ། མདོར་ན་བཀའ་པོད་ཆེན་པོ་ལྔ་སོགས་སྔོན་མེད་པའི་ལེགས་བཤད་འགྲན་ཟླ་དང་བྲལ་བ། རྟོག་གེ་ལ་སྦྱོང་བ་དག་གིས་ཇི་ཙམ་བརྟགས་ཀྱང་འཁྲུལ་བའི་དྲི་མ་རྡུལ་ཙམ་ཡང་མེད་པ། དོན་ཟབ་ཅིང་བརླིང་བ། གཞུང་ལུགས་འབུམ་སྡེའི་ཆུ་རྒྱུན་གླེགས་བམ་གྱི་རྒྱ་མཚོ་གཅིག་ཏུ་ཆེ་བ་ལྟ་བུའི་ལུང་རིགས་ཀྱི་གཏེར་དུ་གྱུར་པ་འདི་དག་བཀའ་རྩོམ་གནང་སྟེ། ཐོས་བསམ་པ་ཡོངས་ཀྱི་སྤྱི་ནོར་དུ་སྩལ་བ་ནི། མཛད་པ་ཀུན་གྱི་ནང་ནས་མཆོག་ཏུ་གྱུར་ཅིང་། རང་ཅག་རྣམས་ཀྱི་བཀའ་དྲིན་གཞལ་དཀའ་བའི་ཕྱག་རྗེས་རླབས་ཆེ་བ་ཞིག་ཡིན་པས་ན། ཇི་སྐད་དུ། སྐྱེ་བ་རབས་ཀྱི་རྒྱུད་ལས། ཕན་པའི་ལན་དུ་མཆོད་པ་བྱ་བ་ནི། རྒོལ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཞེས་གསུངས་པ་ལྟར། བཀའ་དྲིན་དང་ཡོན་ཏན་དྲན་པའི་སྒོ་ནས་བཤད་སྒྲུབ་ལ་འབད་པར་བྱ་དགོས་སོ། དེ་ཡང་དབུ་མ་ལུང་རིགས་གཏེར་མཛོད་བློ་ལ་བྱང་བར་བཟུང་ན། སྐྱེ་བ་རྟིང་མར་སྟོང་ཉིད་ངེས་པར་རྟོགས་པ་ལ་ཐེ་ཚོམ་མི་དགོས་ཞེས། རྗེ་རང་ཉིད་ཀྱིས་ཀྱང་ཞལ་གྱིས་བཞེས་ཤིང་། ཐུགས་སྲས་ངག་དབང་བཀྲ་ཤིས་པ་སོགས། དབུ་མ་འདིའི་རྩིབ་བཞག་ཐོག་མར་ཉན་པའི་སློབ་གཉེར་བ་རྣམས་ཀྱི་ཁྲོད་ན། ཕྱིས་སུ་ལྟ་བ་མ་རྙེད་པ་མི་སྲིད་པ་ལྟ་བུ་བྱུང་བ། ཡིག་ཆའི་བྱིན་རླབས་ཡིན་པར་འདུག་ཅེས། མདོ་སྨད་དུ་ཇུན་གར་བློ་བཟང་ཕུན་ཚོགས་པ་དང་། རྗེ་ངག་དབང་བཀྲ་ཤིས་པ་རྣམ་གཉིས་ཀྱིས་གསུང་ཁྲིད་མཛད་སྐབས། དངོས་སུ་ཐོས་ཞེས་བཤེས་གཉེན་ཆེན་པོ་རིན་ཆེན་ཆོས་བཟང་བ་གསུངས། དེ་བཞིན་དུ། བསམ་གཟུགས་ཀྱི་མཐའ་དཔྱོད་ཆེན་མོ་བློ་ལ་བཟུང་ན། སྐྱེ་བ་ཕྱི་མར་དྲན་པ་གསལ་བོ་ཞིག་ངེས་པར་ཡོང་ཞེས་ཞལ་བཞེས་མཛད་པ། སྐྱབས་མགོན་རྡོ་རྗེ་འཆང་ནས་གསུངས་པའི་གསུང་རྒྱུན་འཁྲུལ་མེད་ཐོས་སོ། དེ་ནི་རྗེ་ཉིད་ཀྱི་གསུང་ལས། དང་པོར་མཁས་མང་བསྟེན་ནས་ཐོས་བསམ་བྱས། བར་དུ་སྒོམ་པའི་སྒྲོ་འདོགས་རབ་བཅད་ཅིང་། ངེས་ཤེས་རྙེད་ནས་ཐ་མར་སྐལ་ལྡན་ལམ། ཞེས་ཕྱིར་ ཡིག་སྲོལ་གཞན་དང་ཇི་ལྟར་མཚུངས། ཞེས་གསུངས་པ་ལྟར། ཐོས་བསམ་སྒོམ་གསུམ་མཐར་ཕྱིན་པའི་སྟོབས་དང་། ཐུགས་བསྐྱེད་ཀྱི་མཐུ་ཡིན་པས་མཆོག་ཏུ་དད་པར་གྱིས་ཤིག། གཞན་ཡང་བློ་རྟགས་ཀྱི་རྩིབ་བཞག་ཐུགས་ཐོག་ནས་བཏང་བ་དང་། ལོ་སྔ་ཕྱིའི་གསོལ་ཆས་ལ་འདུལ་བའི་དུས་ཚིགས། དབུ་མའི་བདེན་གཉིས། དྲང་ངེས་རྣམ་འབྱེད། རྟེན་འབྲེལ་སོགས་ཐུགས་ཐོག་ནས་གནང་བ་ལ་སྔོན་མེད་པའི་ལེགས་པར་བཤད་པ་མང་དུ་ཡོད་གསུངས་སོ། དེ་ཡང་འཕགས་པའི་གནས་བརྟན་ཆེན་པོ་རྗེ་སྒོ་མང་བ་བློ་བཟང་ཕུན་ཚོགས་ཀྱིས་མཛད་པའི་གསང་རྣམ་གསོལ་འདེབས་ལས། གྲུབ་མཐའ་རྩ་བ་རྩོམ་དུས་པི་ཝང་སྒྲ། དངོས་སུ་གསན་ནས་ཕྱག་བྲིས་མཛད་པ་དང་། ཡིག་འབྲུ་ཡན་ཆད་མ་ལུས་འདམ་ཆུར་གསུངས། ཞེས་གསུངས་པ་ལྟར། རྗེ་འདིའི་མདོ་སྔགས་ཀྱི་ཡིག་ཆ་ཐམས་ཅད་ལྷག་པའི་ལྷས་རྗེས་སུ་གནང་ཞིང་བྱིན་གྱིས་བརླབས་པ་དང་། བླ་མ་བརྒྱུད་པའི་གདམས་ངག་དང་ལྡན་པ་དང་། ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ་སྟེ། བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གསུམ་དང་ལྡན་པ་ཁོ་ན་ཡིན་ཏེ། དབུ་མ་ལུང་རིགས་གཏེར་མཛོད་ལས། སྤྱི་བོར་བླ་མ་སྙིང་ལ་འཇམ་དབྱངས་ཞབས། ལྕེ་ལ་དབྱངས་ཅན་བཀོད་པའི་ལེགས་བཤད་ཀྱི། སྟོང་ཉིད་རྒྱུད་སྟོང་དབྱངས་སུ་བསྒྱུར་མའི་ཆོས། རྟེན་འབྱུང་གར་དུ་བསྒྱུར་ལ་ཅི་ཡང་བྲེལ། ཞེས་གསུངས་པ། རྩོམ་ཉམས་དོད་པ་ཙམ་མིན་ལ། དེ་འདྲ་ཤེས་དགོས་པ་མང་ངོ་། སྔ་ཕྱིར་དོན་གཉེར་བ་སྤྲིན་ལྟར་འདུས་པ་ལ། དབང་དང་རྗེས་གནང་ལམ་ཁྲིད་ལྟ་ཁྲིད། མདོ་སྔགས་ཀྱི་ལམ་རིམ་ཆེན་མོ་གཉིས་ཀྱི་བཤད་པ་སོགས། དམ་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བའི། ཐུབ་བསྟན་བཤད་སྒྲུབ་ཀྱི་འཛིན་པར་ནུས་པའི་སློབ་མས། ནུབ་ཛཱ་ལན་དྷ་ར་ནས་ཤར་རྒྱ་མཚོའི་བར་དུ་ཁྱབ་པར་གྱུར་ཏེ། རྒྱལ་བ་གཉིས་པའི་གདན་སར་བཞུགས་པའི་ཁྲི་ཆེན། འགྲོ་བ་དུ་མའི་འདྲེན་པར་གྱུར་བའི་བླ་ཆེན། ཆོས་ཀྱི་གདན་ཁྲི་མཐོ་བའི་མཁན་ཆེན། སྒྲུབ་པ་སྙིང་པོར་འབྱེད་པའི་སྒོམ་ཆེན། འཆད་ཉན་གྱི་རྒྱལ་མཚན་བསྒྲེངས་བའི་སློབ་དཔོན། ལུང་དང་རིགས་པ་སྨྲ་བའི་བཤེས་གཉེན། རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏ་གྲངས་ལས་འདས་པ་བྱུང་བའི་ནང་ནས། རགས་རིམ་ཞིག་རྣམ་ཐར་སྐལ་བཟང་འཇུག་ངོགས་ལྟར་ལ། དེར་མི་གསལ་བའི་སློབ་མ་གྲགས་ཅན་ཡང་། ཆུ་བར་དགེ་འདུན་བཀྲ་ཤིས། རྭ་སྒྲེང་རྩེ་ཉ་བླ་མ་བློ་བཟང་དབང་པོ། གདོང་གོང་ཕུན་ཚོགས་རྒྱ་མཚོ། བྲག་ཡིབ་ཚེ་ཚང་བློ་བཟང་རྣམ་རྒྱལ། རམ་རྒྱུན་པ་ཆོས་དབང་དང་། སྐྱོར་མོ་ལུང་བླ་ཆེན། དུས་འཁོར་བ་ཡོན་ཏན་དར་རྒྱས། སྨོན་ལམ་བླ་མ་ངག་དབང་བསྟན་འཛིན། གདོང་དཀར་ཤོད་པ་ཡོན་ཏན་དར་རྒྱས། སྐྱོར་མོ་ལུང་བ་ལེགས་པ་དོན་གྲུབ། དཀའ་ཆེན་ཤེས་རབ་དར་རྒྱས། གསེར་ཁང་ཆོས་ཀྱི་མགུ་ན་མ་ཏི། ཕུན་ཚོགས་གླིང་བ་ལྷུན་གྲུབ་རྒྱ་མཚོ་སོགས་མང་དུ་ཡོད་པར། སྐྱབས་མགོན་རྡོ་རྗེ་འཆང་གིས་གསུངས་སོ། གཞན་ཡང་མཁས་དབང་གོ་བོ་ལེགས་བཤད། སེར་པཎྜི་ཏ་བློ་བཟང་སྦྱིན་པ། དར་མོ་སྨན་རམས་པ་བློ་བཟང་ཆོས་གྲགས། སྨན་རམས་པ་ཆག་པ་ཆོས་འཕེལ། ཇིང་གིར་བསྟན་པ་ལྷུན་གྲུབ། ལི་ཐང་མཁན་ཆེན་སངས་རྒྱས་ཆོས་འཕེལ་སོགས་དང་། མདོ་སྨད་ཕྱོགས་འདིར་ཡང་སྟག་ཚང་དཔོན་སློབ་བློ་བཟང་རབ་བརྟན། རྩ་ཡི་ཨ་ལགས་འཕྲིན་ལས་རབ་བརྟན། ཀླུ་ཚང་དཔོན་སློབ་བློ་བཟང་རྒྱལ་མཚན། ཨ་མོ་བཀའ་བཅུ་ངག་དབང་བསམ་གཏན། འབའ་སྤྲུལ་སྐུ་ཐེག་མཆོག་དབང་ཕྱུག། ལུང་བཟང་ནང་བ་ངག་དབང་སྨོན་ལམ། རབ་རྩ་བཀའ་འགྱུར་བ་ངག་དབང་བློ་བཟང་ཉི་མ། མ་ནི་བ་ཤེས་རབ་བཀྲ་ཤིས་སོགས་ཀྱང་སློབ་མ་ཡིན་པར། གསན་ཡིག་རྣམ་ཐར་ཅི་རིགས་ལས་འབྱུང་ངོ་། སྔ་སོར་སྒོ་མང་གི་བཅའ་ཡིག་བོར་ནས་ལོ་མང་བོ་སོང་སྟེ། ཕར་ཕྱིན་སྟོན་མོའི་སྲོལ་ནུབ་པ་དང་། ལོ་སར་གྱི་སྐབས་སུ་སྐུ་གདུང་མཐོང་བ་ལ་མི་འཛེམ་པ་སོགས་སྒྲིག་ལམ་ཉམས་ཆག་ཆེ་བོ་བྱུང་ཡོད་པར། འདི་སྐབས་བཅའ་ཡིག་ཡང་གསར་དུ་རྙེད་ནས་སྒྲིག་ལམ་ནུབ་པ་རྣམས་གསར་དུ་བཙུགས། ཉམས་པ་རྣམས་སླར་གསོས། གནས་པ་རྣམས་གོང་འཕེལ་དུ་བཏང་སྟེ་བསྟན་པ་རིན་པོ་ཆེ་ལ་ཕན་པའི་སྲས་སུ་འགྱུར་བ་ཁོ་ན་མཛད། དབུ་མ་འཇུག་པ་ཡང་བླ་མ་སྔ་མ་མང་བོས་འཛུགས་གཞི་ལ་ལུས་པར། ཟླ་གྲགས་སྤྲུལ་པའི་ཟློས་གར་འདི་ཉིད་ཀྱི་འཕྲིན་ལས་སྒོ་མང་གྲྭ་ཚང་ལ་བཙུགས་ཤིང་། དེའི་དམིགས་རྐྱེན་གྱིས་མདོ་དབུས་གཉིས་ཀར་དར་རྒྱས་ཆེ་བར་བྱུང་བ་འདི་བཞིན་ནོ། ལོངས་སྤྱོད་ཀྱང་ཁྲིར་བཞུགས་ཁྲལ་དཀོན་པོ་བྱུང་ན་ཡང་། བསྟན་སྲུང་རྣམས་ལ་ཆེད་དུ་གཉེར་ནས། འཕྲིན་བཅོལ་མཛད་པ་ལས། སྐབས་ཤིག་བླ་བྲང་གི་ཐིག་ནག་གི་སྟོད་དུ་བྱ་རོག་གི་རྫ་མ་ལས་སྐུ་ཞིག་བསྐྱལ་བ་བླངས་ནས་ མཆོད་པ་དང་ཆུ་རྒྱུན་མཛད་པས། དཔོན་སློབ་ཐམས་ཅད་ལ་ལོག་འཚོ་དང་བྲལ་བའི་མཁོ་དགུའི་ལོངས་སྤྱོད་ཆར་ལྟར་བབས་པའི་ཚུལ་རྣམ་ཐར་དུ་གསལ་ལ། འདིར་སྐབས་སྒོ་མང་བླ་བྲང་གི་ཞིག་གསོས་ཀྱང་ལེགས་པར་གྲུབ། འབྲས་སྤུངས་སྔགས་ཁང་གི་འཇིགས་བྱེད་བྱིན་རླབས་ཅན། རྭ་ལོའི་སྐུ་གདུང་ནང་རྟེན་དུ་བཞུགས་པ་དེར། ཞི་བའི་སྐྱོན་ཞུགས་པ་ཡང་སྤྱན་རས་གཟིགས་ཀྱི་སྤྲུལ་བ་ཞིག་གིས་བཅོས་དགོས་པའི་ལུང་བསྟན་ངག་རྒྱུན་ལྟར། རྒྱལ་བ་ཚངས་དབྱངས་པ་ལ་ཞུས་པས་སྒོ་མང་བླ་མ་ལ་ཞུས་གསུང་བ་ལྟར། རྗེ་འདི་ཉིད་ནས་ལེགས་པར་བཅོས། རྗེའི་རྣམ་ཐར་153མའི་རས་བྲིས་ཀྱི་སྲོལ་ཡང་སྐབས་འདིར་བཏོད། སྒོ་མང་གི་ཆོས་གྲྭ་གོང་མ་ཡང་རྒྱ་བསྐྱེད། རྗེ་རིན་པོ་ཆེའི་གསུང་བཀོད་ལྟར་གྱི་ཞལ་ཟས་རྒྱ་མཚོ་མ་སུ་གང་གིས་ངོ་མི་ཤེས་པ་ལྟར་སོང་བ་ཡང་སྲོལ་གསར་དུ་བཏོད་པས། ད་ལྟ་ཕྱོགས་ཐམས་ཅད་དུ་ཁྱབ་ཆེ་བ་སོགས་བྱ་བ་ལས་ཀྱི་འཁོར་ལོ་ཡང་རྒྱ་ཆེ་བ་བྱུང་སྣང་ངོ་། ཆོས་གྲྭ་སྐྱེས་སྐབས་ཀླུའི་འབུམ་གཏེར་གྱི་ཆོ་ག་ཡང་གསར་རྩོམ་མཛད་དེ། ཆོས་གྲྭར་བུམ་གཏེར་རྒྱུད་ནས་བཤད་པ་ལྟར་སྦ་བ་དང་། ཤིང་མང་པོ་འཛུགས་པར་གནང་བ་མ་འགྱངས་བར་ཤིང་སྡོང་བློར་མི་ཤོང་བ་སྐྱེས། ཁྱད་པར་སེང་གདོང་མའི་ཕོ་བྲང་ཟེར་བའི་ཕ་བོང་གི་རྩར་བྲག་ཕུག་ཅིག་ཡོད་པར། མཁའ་འགྲོའི་ཚོགས་འཁོར་བྱེད་པ་ཡིན་ཟེར་ནས། ཆོས་གྲྭ་ནས་གྲྭ་བ་གློ་བུར་དུ་ཁྱེར་འགྲོ་བ་ཞིག་ཡོད་པ། སྔ་སོར་སུས་ཀྱང་བཅོས་སུ་མ་བཏུབ་པ་ལ། གྲྭ་མང་གིས་རྗེ་འདི་ལ་གསོལ་བ་བཏབ་པར་བརྟེན། རྗེ་འདིས་བྲག་གི་སྒོ་རྩིག་པས་བཅད་དེ། ར་སྦྲང་གི་ཤུག་པ་གསེར་ལྡན་གྱི་ཡལ་ག་ཞིག་བཙུགས་ནས། ཤུག་པ་འདི་ཡག་པོར་སྐྱེས་ན་འདི་ལྟར་བཞག་པས་སྐྱོན་མི་འོང་། སྐམ་སོང་ན་གྲྭ་བ་ལ་ཅུང་ཟད་སུན་ཡང་། བྲག་ཕུག་གི་སྒོ་མ་ཕྱེ་ན་འཆད་ཉན་ལ་ཅུང་ཟད་གནོད་ཅེས་གསུངས་པས། ཤུག་པའི་ཡལ་ག་དེ་རིང་བོར་མ་ཐོགས་པར་སྡོང་བོར་ལོངས་ཤིང་། ད་ལྟ་ཤུག་སྡོང་དེའི་རྩ་བ་རྒྱས་ན་སྒོ་མང་གྲྭ་ཚང་དང་། རྩེ་མོ་རྒྱས་ན་རྗེ་ཉིད་ཀྱི་གདན་ས་བཀྲ་ཤིས་འཁྱིལ་ལ་ལེགས་པོ་ཡོང་བར་འདུག་ཅེས་སྒོ་མང་གི་གྲྭ་རྒན་རྣམས་གླེང་བ་ཐོས་ཏེ། ཏིང་ངེ་འཛིན་དང་ཚུལ་ཁྲིམས་ཟུང་དུ་འཇུག་པའི་རྣམ་ཐར་ངོ་མཚར་བ་ཡིན་ནོ། དེ་སྐབས་བཀའ་གདམས་སྤྲུལ་པའི་གླེགས་བམ་ལས། བོད་ཁ་བ་ཅན་གྱི་གདུལ་བྱ་རྣམས། བུ་སྙིང་མེད་ཕ་ལ་བྱས་པ་བཞིན། ང་ཕན་བདེའི་འབྱུང་གནས་རིན་ཆེན་ལ། སེམས་རྟོག་པ་ཆེ་ཞེས་སྨོད་པར་བྱེད། ཅེས་པས། རྒྱལ་དབང་དྲུག་པ་རིན་པོ་ཆེ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་དང་། ཅེས་ཁྱུང་ཆེན་མཁའ་ལ་ལྡིང་བ་ལ། བྱ་ཚུལ་བའི་ཁྱིམ་ནས་འཆའ་བ་བཞིན། ང་ཡེ་ཤེས་ཁྱུང་ཆེན་གནམ་མཁའ་ལྡིང་། སེམས་ཁོང་སྤྲིན་ཅན་དེས་འཆའ་བར་བྱེད། ཅེས་རྒྱལ་དབང་དྲུག་པ་རིན་པོ་ཆེ་པད་དཀར་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་ལུང་བསྟན་ཅིང་། གཉིས་ཀའི་མཛད་འཕྲིན་ལ་ཕྱོགས་ལྷུང་གི་ཆད་མེད་ཀྱི་གནོད་པར་སོང་བའི་ལུང་བསྟན་ཐོག་ཏུ་བབས་ཏེ། ཚངས་དབྱངས་པས་ལྷ་འབུལ་མཛད་པ་ལ་གོང་ནས་གླེང་གཞི་བྱུང་བ་དང་། རྒྱལ་པོ་ལྷ་བཟང་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གཉིས་ནང་མ་འཆམ་པའི་རྐྱེན་གྱིས་འུར་ཟིང་བྱུང་བ་ལ། རྗེ་འདིས་རྒྱལ་བ་ཙོང་ཁ་བའི་བསྟན་པ་ཐུགས་ལ་བཅངས་ནས། བླ་མ་རྣམས་ཀྱིས་བར་ཆད་ཡང་ཡང་གནང་བའི་སྐབས་སོགས་སུ། དུས་གསུམ་རྗེན་པར་གཟིགས་པའི་འགྱུར་མེད་རྡོ་རྗེའི་ཚིག་སྦ་གསང་མེད་པར་སྩལ། ཕྲག་དོག་གི་དབང་གིས་བྱུང་བའི་ཕན་ཚུན་གྱི་ནད་པ་གྲངས་གང་མང་ཞིག་ལ་དུག་སྦྱོང་མཛད་ནས། མི་འཇིགས་སྲོག་གི་སྦྱིན་པས་བསྐྱབས། བསྟན་སྲིད་ཀྱི་རིམ་གྲོར་ཟླ་བ་གཅིག་གི་རིང་ལ། མཚན་མོ་དུག་སྦྲུལ་དབང་པོའི་ཕྱི་རྒྱལ་གྱི་སྦྱིན་སྲེག་གནང་བ་སོགས། ཉིན་མཚན་གཉིས་ཀར་སྲུང་ཟློག་སོགས་ཀྱི་སྒོ་ནས། བསྟན་པ་བསྟན་འཛིན་དང་བཅས་པ། རིམ་གཉིས་ཏིང་འཛིན་གྱི་སྲུང་བའི་ར་བར་བཙུད། གསུང་བཀོད་གནང་སྟེ། ཆོས་གྲྭར་ཡང་རིམ་གྲོ་མང་པོ་བསྒྲུབ་བཅུག་པ་སོགས། ཐུགས་ཁུར་ཆེ་བཞེས་མཛད་པས། ཡིད་ཀྱིས་མི་བཟོད་པའི་དགག་ཆག་ཞིག་གི་མགོ་བརྩམས་ཀྱང་། མཐར་བདེ་འཇགས་བྱུང་བ་ཡིན་པས། བསྟན་པ་ལ་བཀའ་དྲིན་མཆོག་ཏུ་ཆེ་བར་ཤེས་པར་གྱིས། དེ་སྐབས་རང་གཞན་ཀུན་ལ་ཕན་པའི་གསུང་མང་བོ་བྱོན་པ་ལ། ཕྱོགས་ལྷུང་གི་དབང་དུ་གྱུར་པ་དག་གིས། རྗེ་འདིས་རྒྱལ་བ་ཚངས་དབྱངས་པ་ཆེན་པོའི་ཐུགས་ལ་མི་བབ་པའི་བྱ་བ་མང་བོ་བྱས་པར་བསྒྲགས་མོད་ཀྱང་། ཚངས་དབྱངས་པ་ཆེན་པོ་ཉིད་ནས་ལྷ་འབུལ་མ་མཛད་གོང་དུ། སྒོ་མང་གྲྭ་ཚང་ནས་སྐུ་ལུས་ངོར་མཛད་པའི་རྗེ་འདིའི་གསོལ་འདེབས་ལས། དགེ་འདུན་སྤྱོད་ལོག་དམག་གི་དཔུང་ཚོགས་ཞུམ། བློ་ངན་སེམས་ཀྱིས་མི་མཐུན་ནག་པོའི་ཕྱོགས། འཇིག་རྟེན་མི་བདེའི་སྡུག་བསྔལ་སྤྱོད་པ་ཀུན། ཞི་མཛད་འཇམ་དབྱངས་བཞད་པར་གསོལ་བ་འདེབས། ཞེས་གསུངས་པ། དུས་གསུམ་རྗེན་པར་གཟིགས་པའི་གསུང་ཡིན་པས། ཚུར་མཐོང་གི་སྤྱོད་ངན་གྱིས་འཕགས་ཆེན་གྱི་མཛད་པ་ལ་བར་སྐབས་བྱེད་པའི་འཁྲུལ་སྣང་གི་གཏམ་དེ་འདྲ་སྤངས་ན་རང་གཞན་ལ་དགེའོ། འོ་ན་གོང་དུ་བཀོད་པའི་བོད་ཁ་བ་ཅན་གྱི་གདུལ་བྱ་རྣམས་ཞེས་སོགས་ཀྱི་ཤོ་ལོ་ཀ་དེ་ཉིད། བཻ་ཌཱུརྱ་སེར་པོ་སོགས་ལས། ཀུན་གཟིགས་ལྔ་པ་ཆེན་པོའི་ལུང་བསྟན་དུ་སྦྱར་བ་མིན་ནམ་ཞེ་ན། དེ་ནི་བདེན་མོད་ཀྱང་། འདི་ནི་ཀུན་མཁྱེན་མཆོག་གི་གསུང་རྒྱུན་ལྟར་བཀོད་ལ། ཀུན་གཟིགས་ལྔ་པའི་མཛད་པ་འཕྲིན་ལས་ཀྱི་རྒྱས་པར་བཀའ་གདམས་གླེགས་བམ་ལས་ཇི་ལྟར་བསྟན་ཚུལ་ཀྱང་། ཀུན་མཁྱེན་རིན་པོ་ཆེ་ཉིད་ཀྱི་གསུང་རྒྱུན་ལྟར། དཔྱོད་ལྡན་ངོ་མཚར་སྐྱེས་པ་ཞིག་སྤྲོ་བར་ནི་ནུས་ཏེ། གླེགས་བམ་ལས་མེའི་ས་བོན་ལ་རུས་ཞེས་པ་ཞེས་པ་ནས། ཨུ་ཡིག་ཏུ་བཙུན་པ་ཞེས་མུ་རུ་ཏུ་ལའི་བར་དང་། བཟང་བོ་བཟང་བོ་འགའ་རེ་དང་། མི་རིང་བ་ནི་ལྕང་མ་ཅན་ཞེས་དང་། ཚངས་པའི་དབྱངས་ཀྱིས་འདི་སྐད་དོ་ཞེས་སོགས་ཐོར་བུ་ཡང་སྣང་ངོ་། སྤྱིར་འཇམ་དཔལ་མཚན་བརྗོད་ལས། དཔལ་ལྡན་སངས་རྒྱས་པདྨ་སྐྱེས་ཞེས་པ་སློབ་དཔོན་གྱི་ལུང་བསྟན་དུ་དྲངས་ཤིང་། བློ་བཟང་ཟེར་ཚུལ་རྗེ་རིན་པོ་ཆེའི་ལུང་བསྟན་དུ་དྲངས་པ་ཐལ་ཆེ་བར་སེམས་ཏེ། དེ་ལྟར་ན་བཟང་སྤྱོད་ལས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་ཞེས་པ། སྡེ་སྲིད་རིན་པོ་ཆེ་རང་གི་ལུང་བསྟན་ལ་སྦྱར་ན་མཛེས་སོ། དེ་ཡང་མཁས་དབང་ཆོས་ཀྱི་སྒོ་མང་བ། ནོ་ཡོན་མཁན་པོས་མཛད་པའི་རྣམ་ཐར་གསོལ་འདེབས་ལས། དགུང་ལོ་52སྤོང་གི་གདན་ལ་འཁོད། བཤད་སྒྲུབ་བསྟན་པ་ཉི་ལྟར་གསལ་བར་མཛད། ཁྱད་པར་དགྲ་བགེགས་འཚུབ་འགྱུར་བྱུང་བའི་དུས། ཐབས་མཁས་ཞི་དྲག་ལས་ཀྱིས་བྱ་བར་མཛད། ཆོས་ཀྱི་རྒྱལ་པོའི་བསྟན་དང་བླ་རྒྱུད་དགོངས། དགའ་ལྡན་ཁྲི་རྩེ་དགོན་ཆེན་དཔོན་སློབ་རྣམས། བདེ་བར་བསྟན་སྲིད་དཀོར་གྱིས་བྲི་བ་མཛད། མཆོད་ཡོན་མ་ལུས་ཐེ་ཚོམ་བྲལ་བ་བཅད། དེ་དུས་ཚངས་པ་དུང་ཐོད་ཅན་གྱིས་ལུང་། བསད་ཀྱང་ས་ཡི་ཚངས་པའི་དགོངས་པ་ཟུར། འགྲན་ཟླ་མེད་པའི་ལུང་བསྟན་གསལ་མཛད་པ། མ་འོངས་དུས་འཁྲུག་མངོན་སུམ་མཁྱེན་མངའ་བ། ཞེས་དང་། དུང་ཐོད་ཅན་གྱི་ལུང་བསྟན་དུ་མ་དང་། སྤྲུལ་པའི་ཆོས་སྐྱོང་ཆེན་པོ་ནས་ཀྱང་། འདི་ན་སྐུ་ཡོད་བན་ཆུང་འདུས་ཚོགས་ཀྱིས། རྣམ་པ་རྟག་ཏུ་བཀུར་ཞིང་གུས་བཏུད་ན། བསྟན་དང་བླ་རྒྱུད་དགེ་བ་ལྷ་ངེས་ཤེས། ཞེས་གསུངས་པ་ལྟར། སྐབས་འདིར་འཆད་དགོས་པ་ཆེས་མང་ཡང་། མང་དོགས་ནས་མ་བཀོད་པས། རྣམ་ཐར་དང་ལོ་རྒྱུས་གཞན་དང་གཞན་ལས་ཤེས་པར་བྱའོ། རྗེ་འདི་ཉིད་ཀྱི་ལོ་ཟླ་རེ་རེའི་རྣམ་ཐར་ཡང་རྒྱ་ཆེ་མོད་ཀྱང་། དགོན་པ་གསར་འདེབས་ཀྱི་སྐོར་སོགས་འོག་ཏུ་འཆད་པས། འདིར་མདོ་སྨད་དུ་བྱོན་པ་ཡན་ཆད་ཙམ་དང་། དེ་ཡང་རྣམ་ཐར་ཆེན་མོའི་ཟུར་འདེབས་ཀྱི་ཚུལ་དུ་བཀོད་པས། ལོ་རྒྱུས་དངོས་གཞི་རྣམས་རྣམ་ཐར་ལས་ཤེས་དགོས་ཏེ་འཕྲོས་དོན་ཙམ་མོ། ད་ནི་སྤྱི་ལ་འཇུག་སྟེ། དགུང་ལོ་59བ་མེ་ཁྱི་ལ་སྙིགས་མར་གནས་པ་དང་། ཕྱོགས་ནས་ཕེབས་པ་བཅས་དགེ་འདུན་7000འདུས་པ་ལ་འགྱེད་ཆག་མེད་བཏང་བཅས། རིགས་གྲྭ་ཉི་མ་23གྱི་བར་དུ་བཏང་ནས། 60བ་མེ་ཕག་ལ་ཟུར་བཞུགས་མཛད་པ་ལས། བོད་སྐྱོང་ལྷ་བཟང་ཧན་གྱིས་ཕ་བོང་ཁའི་གདན་ས་ཕུལ་བ་རྟེན་འབྲེལ་ལེགས་པར་དགོངས་ནས་ཞལ་བཞེས་མཛད་དེ། འཕགས་མཆོག་འཇིག་རྟེན་དབང་ཕྱུག་གི་ཁྲི་ལ་ཞབས་སྐྱེས་ཀྱི་པད་མོ་མངོན་པར་བཀོད། དེར་བཞུགས་རིང་། དགེ་བཤེས་མང་བོ་ལ་ལེགས་བཤད་སྙིང་བོའི་ཞལ་ལུང་དང་། ཁྲིད་ཆེན་བརྒྱད། ལམ་རིམ་ཆེན་མོའི་ཞལ་ལུང་། བསྐྱེད་རྫོགས་ཀྱི་ཁྲིད། གདུགས་དཀར་གྱི་དབང་སོགས་སྩལ་ཏེ། ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཞིང་། ལེགས་བཤད་ཀྱི་རྩོམ་པ་ཡང་མང་དུ་མཛད། དེ་ནས་ངེས་པ་དོན་གྱི་ཆོས་ཀྱི་རྒྱལ་པོ་དགའ་ལྡན་ཨེར་ཏེ་ནི་ཇི་ནང་གིས་མདོ་སྨད་དུ་འབྱོན་པར་གསོལ་བ་བཏབ་པ་ལྟར། ས་མོ་གླང་གི་ལོ་ཧོར་ཟླ་6པའི་ནང་དུ་ཆིབས་ཀྱི་ཁ་ལོ་མངོན་པར་བསྒྱུར། ཟླ་བ་9པའི་ཚེས་ལ་བཅོམ་ལྡན་འདས་33ནས་འཛམ་གླིང་དུ་བྱོན་པ་དང་། ཆོས་མཚུངས་པར་ནོར་འཛིན་གྱི་སྙིང་བོ་གཅིག་ཏུ་བསྡུས་པ་ལྟ་བུའི་རྩེ་གཞུང་ས་ཡི་ཐིག་ལེར་ཞབས་ཀྱི་པད་མོ་མངོན་པར་བཀོད། ལོ་འདི་རྗེ་རིན་པོ་ཆེ་དགའ་ལྡན་བཏབ་པའི་ལོ་ཡིན་པས། རྟེན་འབྲེལ་སྒྲིག་དགོས་གསུངས་ནས། དགོན་པ་གསར་འདེབས་ཀྱི་སྐར་འཛིན་ཙམ་བྱས་ཤིང་། རེ་གསུམ་པ་ལྕགས་སྟག་གི་ལོ་དགོན་པ་གསར་འདེབས་མཛད་པ་ཡིན་ནོ། སྨྲས་པ། གང་ཞིག་ཐུབ་བསྟན་གྲུ་ཡི་གདེངས་ཁང་གི། རྩེ་དགའ་རྒོད་པའི་སྐལ་བཟང་འཛིན་པ་ན། རྒྱལ་སྲས་གཞོན་ནུ་ཉི་མ་གཉིས་པ་ཞིག། སྐལ་བཟང་ལེགས་བྱས་ཤར་རིའི་རྩེ་ལས་ཐོན། ན་ཚོད་ཆེས་མཐོའི་དུས་ཉིད་ནས། ཚངས་སྤྱོད་དྲི་བཟང་རབ་རྫོགས་ཤིང་། ཡོན་ཏན་ཡལ་འདབ་ཆེར་རྒྱས་པའི། གཏམ་གྱི་སྒྲ་འཛིན་བདུད་རྩིར་བྱེད། མདོ་སྔགས་ཆོས་ཀྱི་ཆུ་ཀླུང་ནི། བྱེ་བ་ཕྲག་བརྒྱ་ཉིན་བཞིན་དུ། བཏུང་བས་ནམ་ཡང་མི་ངོམས་པའི། དམ་ཆོས་རིན་ཆེན་གཏེར་དུ་གྱུར། མར་མེད་ཐོས་བསམ་བདུད་རྩིའི་རྒྱ་མཚོ་ཆེ། སྒོམ་སྒྲུབ་མནྡ་ར་ཡི་སྲིད་པ་ལས། རྨད་བྱུང་རྟོགས་པའི་ཟླ་དཀྱིལ་གསར་བ་ནི། གྲུབ་པའི་དབང་ཕྱུག་ཡོངས་ཀྱི་སྤྱི་བོར་འཛིན། ལུང་རྟོགས་རིན་ཆེན་བདུན་ལ་དབང་བསྒྱུར་ཏེ། འཆད་རྩོད་རྩོམ་པའི་ཆོས་ཀྱི་འཁོར་ལོ་ཡིས། ཐུབ་བསྟན་གླིང་བཞིའི་ཁྱོན་ལ་དབང་བསྒྱུར་ཚེ། ཞབས་ཀྱི་ནོར་བུ་སྐྱེ་དགུའི་གཙུག་ན་མཛེས། གང་ཞིག་ཆོས་དང་བསྟན་པ་ལྟ་ཞོག་གི། མཐོང་ཐོས་དྲན་པ་ཙམ་ཡང་རྙེད་དཀའ་བའི། དམ་པའི་བཤེས་ཀྱིས་ཤེས་པར་སྒྲུབ་པ་ཡི། མདོ་སྨད་ནོར་འཛིན་ཨེ་མ་སྐལ་བ་བཟང་། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།